ཞེས་སྐྱབས་གནས་ཡང་དག་པ་དཀོན་མཆོག་གསུམ་ལ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་བ་སྔོན་ལྟ་བུ་སྒོ་ནས། ད་གུས་པ་རང་ཉིད་ནས་དེ་ནས་གསུར་གྱི་སྐོར་ལ་མདོར་བསྡུས་ཤིག་ཞུ་ཡ་ཡིན། དེ་ནས་ད་དང་པོ་ཐོག་མར་གསུར་གྱི་དོན་དག་ལ་ཞུ་བ་ཡིན་ན། གསུར་ཞེས་པ་དེ་འདོད་ཁམས་ཀྱི་སྤྱོད་ཡུལ་དུ་གྱུར་པའི་གཟུགས་སྒྲ་དྲི་རོ་རེག་བྱ་འདོད་ཡོན་ལྔ་ཡི་ནང་ནས་གཙོ་བོ་དྲི་ལ་ལོངས་སྤྱོད་མཁན་ནམ། དྲི་ལ་འཚོ་བ་སྐྱེལ་མཁན་གྱི། དྲི་ལ་འཚོ་བ་སྐྱེལ་མཁན་ལ་ཨ་ནི་འབུལ་རྒྱུའམ་སྦྱིན་རྒྱུ་ཡི་དེ་ནས་དཀར་ཟས་དང་དམར་ཟས། མེར་བསྲེགས་ནས་བཏང་བའི་རྫས་ཤིག་ལ་ཨ་ནི་གསུར་ཞུ་བ་རེད། དེ་ནས་ད་གཉིས་པ་གསུར་དེ་ལ་དབྱེ་ན། དཀར་གསུར་དང་དམར་གསུར་གཉིས་ཡོད་རེད། དེ་ནས་དཀར་གསུར་ལ་དེ་ནས་དཀར་གསུམ་མངར་གསུམ་མེ་ཨ་ནི་རྩམ་པ་དང་བསྲེས་ནས། ཨ་ནི་མེར་བསྲེགས་ནས་བཏང་བའི་ཨ་ནི་རྫས་རིགས་ཤིག་ལ་དེ་ནས་དཀར་གསུར་ཞུ་ཡ་དང་། དེ་ནས་དམར་གསུར་དེ་དེ་ནས་ད་ཤ་ཁྲག་ཚིལ་ལུ་གསུམ་རྩམ་པ་དང་བསྲེས་ནས་མེར་བསྲེགས་ནས་བཏང་བའི་དེ་ནས་རྫས་རིགས་ཤིག་ལ། དམར་གསུར་ཞུ་ཡ་ཡོད་རེད། དེ་ནས་ད་དེ་ནས་གསུར་གྱི་ཕན་ཡོན་མདོར་བསྡུས་ཅིག་ཞུ་བ་ཡིན་ན། ད་འདི་ལ་ཨ་ནི་དེ་ནས་ལོ་རྒྱུས་དང་རྒྱབ་ལྗོངས་དང་སྦྱར་ནས་ཞུ་ཡ་ཡིན། དེ་ནས་སྔོན་མ་སྔར་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་དེ་ནས། ཕག་གི་རྫི་བོ་འཚོ་མཁན་ཞིག་དེ་ནས་ཁོང་ལ་དེ་ནས་ཕྲུ་གུ་ཞིག་སྐྱེས་རེད། ད་དེ་ཕྲུ་གུ་དེ་དེ་ནས་ཁ་མེད་ཀྱོག་ཞིག་སྐྱེས་རེད་དོ། ཨ་ནི་ཁ་མེད་ཀྱོག་ཞིག་སྐྱེས་པ་ཡིན་དུས་དེ་ནས་ཁོང་ད་ཁོ་རང་དེ་ནས་ཕག་གི་རྫི་བོ་འཚོ་མཁན་དེ་དེ་ནས་ཁོ་རང་དེ་ནས་ད་དེ་བུ་དེ་འདྲས་ཞིག་ད་ཁ་མེད་དུས་དེ་འདྲས་སྐྱེས་དུས་ཙམ་པ་དེ་ནས་ཁོ་ལ་ད་ཟས་ག་འདྲས་ཞིག་དེ་ནས་སྤྲད་དགོས་ཡོད་ན། ད་ཁོ་ལ་ཡང་དེ་ནས་ཁོ་རང་གིས་ད་འཚོ་བ་ག་འདྲས་ཞིག་འཚོ་དགོས་ཡོད་ཟེར་ན། དེ་ནས་ཁོ་རང་དེ་འདྲའི་སེམས་ཁྲལ་ལངས་ནས་དེ་ནས་སྟོན་པ་ཤཱཀྱ་ཐུབ་པའི་ཞལ་དུ་སྐུ་མདུན་དུ་བཅར་ནས་དེ་ནས་ག་རེ་ཟེར་སྟོན་པ་བཀའ་འདྲི་ག་རེ་ཟེར་ཁོ་རང་གིས་བཀའ་འདྲི་ཞུས་དུས་དེ་ནས་མོ་རང་གིས་དེ་ནས་ག་རེ་ཟེར།